ང་རང་གི་མིང་ལ་ཀརྨ་དགེ་འདུན་དང་། ང་རང་པཱ་ལགས་ཀྱི་མཚན་ལ་ཀུ་མར་པཱལ་དང་། ང་རང་ཨ་མ་ལགས་ཀྱི་མཚན་ལ་པུཤ་པ་དེ་བི་འདུག་ཅིག་ཡིན། སྤྱིར་བཏང་ང་རང་སྐྱེས་ལོ་འདི་2002་ལ་ང་རང་སྐྱེས་པ་ཡིན་རེད་བ། ང་རང་གི་སྐྱེས་ལོ་2002་རེད། དེ་ནས་ང་རང་རྒྱ་གར་ལ་ང་རང་ཆུང་ཆུང་སྐབས་སུ་ནས་ང་རང་ཅིག་ཏིས་ཏིས་སློབ་སྦྱོང་བྱས་པ་ཡིན། དེ་ནས་2012་ལ་ང་རང་གྲྭ་པ་བཟོས་པ་ཡིན། ང་རང་གི་རྩ་བའི་བླ་མ་སྐྱབས་རྗེ་ཡོངས་ཀྱི་མི་བསྐྱོད་རིན་པོ་ཆེ་མཆོག་གི་དགོན་པ་ལ་རྡོ་རྗེ་གདན་གཏེར་སྒར་དགོན་པ་ཡོད་རེད་བ། ཁྱེད་རྣམ་པ་གིས་གཟིགས་བསྡད་ཀྱི་དགོན་པ་དེ་ཡིན། གཏེར་སྒར་དགོན་པ་དེ་ལ་གྲྭ་པ་བཟོས་པ་ཡིན། དེ་ནས་ང་རང་ང་ཚོ་ལ་ད་གཏེར་སྒར་དགོན་པ་འདི་ནས་ང་ཚོ་ལ་སློབ་སྦྱོང་ག་རེ་ག་རེ་སྤྲད་ཀྱི་ཡོད་མེད་འདི་སྐོར་ལ་ཅིག་བཤད་པ་ཡིན་ན། སྤྱིར་བཏང་ང་ཚོ་བོད་སྐད་ད་ཡིན་པ་རེད་བ། སྤྱིར་བཏང་བོད་ཀྱི་དགོན་པ་ཡིན་དུས་སྐབས་སུ་དེ་ནས་བོད་ཀྱི་ཁོར་ཡུག་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ལ་བོད་སྐད་བྱས། འདི་སྒང་ལ་རྒྱ་གར་གྱི་སྐད་དང་། དེ་ནས་ཨིན་ཇིའི་སྐད་དང་། དེ་ནས་མེཐ་མེ་ཊིག་ལབ་ཀྱི་རེད་བ། དེ་ནས་འདི་ག་ལབ་ཀྱི་རེད་ལབ་ན། ཨང་རྩིས་རིག་པ་འདི་ལ་སོགས་པ་དེ་ནས་ལབ་ཀྱི་ཡོད་རེད། དེ་ནས་ང་རང་ཕར་ལ་གཏེར་སྒར་དགོན་པ་འདི་ལ་སློབ་སྦྱོང་ལོ་གསུམ་བཞིའི་རིང་སློབ་སྦྱོང་ཅིག་བྱས་པ་ཡིན། དེ་ནས་དེའི་རྗེས་ལ་ང་རང་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་གདན་ས་དཔལ་སྤུངས་ཤེས་རབ་གླིང་ཡོད་རེད་བ། འདི་ལ་ཡོང་པ་ཡིན། 2017་ལ་འདི་ལ་ཡོང་པ་ཡིན། ཤེས་རབ་གླིང་དགོན་པ་འདི་ལ་རིག་གནས་མཐོ་སློབ་དང་བཤད་གྲྭ་དང་ཚོགས་གྲྭ་དང་སློབ་གྲྭ་དང་སྡེ་ཚན་གསུམ་བཞི་ཞིག་དབྱེ་བ་ཕྱེ་གི་ཡོད་རེད། དེ་ནས་ང་རང་རིག་གནས་མཐོ་སློབ་འདི་ལ་ཡིན། དེ་ནས་ང་རང་གི་མཐོ་སློབ་འདི་གི་མཚན་འདྲ་པོ་ཅིག་ཞུས་ན། རིག་གནས་མཐོ་སློབ་དོན་སྙིང་ནོར་བུའི་དགའ་ཚལ་འདི་འདྲ་ཅིག་རེད། དེ་ནས་ང་རང་འདི་ལ་ད་ལྟ་སྨན་སྦྱང་བཞིན་པ་ཡིན། སྤྱིར་བཏང་ང་ཚོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་ཡོད་རེད་བ། རིག་གནས་ཆེ་བ་ལྔ་ཡི་ནང་གི་གསོ་བ་རིག་པ་དེ་འདི་ཡིན། དེ་ནས་ང་རང་འདི་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ལོ་ལྔ་དྲུག་རིང་གི་ཚད་གཞི་ཅིག་ཡོད་རེད། འདི་ལ་སློབ་སྦྱོང་བྱེད་དགོས་རེད། ཤེས་རབ་གླིང་ལ་ནས་ལོ་བཞི་འགྲོ་གི་ཡོད་རེད། དེ་ནས་ལོ་གཅིག་གཉིས་རྗེས་ལ་ང་རང་སྨན་པ་འདྲ་པོ་ཅིག་ཆགས་འགྲོ་གི་ཡིན། བོད་ཀྱི་གསོ་བ་རིག་པ་ཡོད་རེད། འདི་ལ་སློབ་སྦྱོང་སྦྱང་བཞིན་པ་ཡིན། དེ་ནས་ང་རང་རྒྱ་གར་ནས་ཡིན། ང་ཚོ་ནང་པ་སངས་རྒྱས་པའི་ལྷ་བབས་དུས་ཆེན་ཅིག་ཡོད་རེད་བ། ལྷ་བབས་གནས་ཡོད་ས་འདི་ནས་ཡིན། འདི་འགྲོ་ཡ་ལ་ཆུ་ཚོད་ཕྱེད་ཀ་འགོར་གྱི་རེད། སྤྱིར་བཏང་ང་ཚོ་ང་རང་གི་རྩ་བའི་བླ་མ་སྐྱབས་རྗེ་ཡོངས་ཀྱི་མི་བསྐྱོད་རིན་པོ་ཆེ་མཆོག་གི་དགོན་པ་དེང་སང་བཞེངས་ཀྱི་ཡོད་རེད། སངས་རྒྱས་ས་ཞེས་པའི་ས་ཆ་ཅིག་ཡོད་རེད། ང་རང་ཚོ་གི་ལུང་པ་གི་འགྲམ་འགྲམ་ལ་རེད། སྤྱིར་བཏང་ཆུ་ཚོད་ཕྱེད་ཀ་གི་ལམ་ཁ་དེ་འདྲ་རེད། དེ་ནས་འདི་ལྷ་བབས་གནས་ཡོད་ས་འདི་དང་། དེ་ནས་ང་ཚོ་སངས་རྒྱས་ས་མིང་ཅིག་ས་ཆ་ཅིག་གི་མིང་བཤད་པ། འདི་ས་ཆ་དེ་ག་རང་ལ་རེད། དེ་ནས་འདི་ག་རང་ལ་ང་རང་གི་རྩ་བའི་བླ་མ་གི་དགོན་པ་བཞེངས་ཀྱི་ཡོད་རེད། ད་ལྟ་འགོ་བཙུགས་ཡོད་མ་རེད། སྤྱིར་བཏང་ས་ཆ་དེ་ཚོ་ཚང་མ་ཉོས་བཞག་ཡོད་རེད། བཟོ་ཡ་གི་གྲ་སྒྲིག་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་སློབ་སྦྱོང་གཏེར་སྒར་ལ་སློབ་སྦྱོང་ག་རེ་ག་རེ་བྱས་ཡིན་འདི་ད་གིན་ཞུས་པ་ནང་བཞིན་རེད། དེ་ནས་ང་རང་ཤེས་རབ་གླིང་ལ་ཡོང་པ་ཡིན། དེ་འདྲ་ཅིག་ཡིན། ད་ལྟ་ང་མཐོ་སློབ་རིག་གནས་མཐོ་སློབ་ལ་སློབ་སྦྱོང་བྱེད་བསྡད་ཡོད། ང་རང་གི་མཐོ་སློབ་འདི་གི་མཚན་འདྲ་པོ་ཅིག་ཞུས་ན། རིག་གནས་མཐོ་སློབ་དོན་སྙིང་ནོར་བུའི་དགའ་ཚལ། སྤྱིར་བཏང་ང་ཚོ་རིག་གནས་མཐོ་སློབ་འདི་ལ་ད་སློབ་ཚན་འདྲ་པོ་གསུམ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་སྨན་དང་རྩིས་གཉིས་བྱས། སྨན་དང་རྩིས་གཉིས་ཟུང་འབྲེལ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་རིག་གནས་གཙོ་བོ་བྱས་ནས་དེ་ནས་སྨན་དང་རྩིས་གཉིས་དེ་འདྲ་ཅིག་ཕར་ལ་སློབ་སྦྱོང་ཅིག་ང་ཚོ་མཐོ་སློབ་འདི་ལ་སློབ་སྦྱོང་ཅིག་སྤྲད་ཀྱི་ཡོད་རེད། སྤྱིར་བཏང་སྨན་རྩིས་ཁང་དབུས་སྨན་རྩིས་ཁང་ཡོད་ར་རྡ་རམ་ས་ལ་ལ། འདི་ནང་བཞིན་ང་ཚོ་ལ་དེ་ཁྱད་པར་འདྲ་པོ་ཡོད་རེད། རིག་གནས་དང་བཅས་པ་ཆ་ཚང་དཔེ་ཡག་པོ་བྱས་ནས་ཡིག་གཟུགས་དང་བཅས་པ་ཆ་ཚང་དཔེ་ཡག་པོ་བྱས་ནས་ལབ་ཀྱི་རེད། དེ་ནས་དེ་ཕར་ལ་དེ་ང་ཚོ་ཁྱད་པར་འདྲ་པོ་ཅིག་ཡོད་རེད། དེ་ནས་འདི་ལ་སློབ་སྦྱོང་དང་ང་ཚོ་ཡིག་གཟུགས་སྣ་ཁ་ལྔ་དྲུག་ཅིག་ལབ་ཀྱི་ཡོད་རེད། ཡིག་གཟུགས་སྣ་ཁ་ལྔ་དྲུག་ཅིག་ལབ་ཀྱི་ཡོད་རེད། དེ་ནས་སྨན་དང་རྩིས་གཉིས་ཡིན་པ་རེད་བ། དེ་སྒང་ལ་རིག་གནས་དང་སི་ཏུ་འགྲེལ་ཆེན་དང་སྙན་ངག་དང་ཚོ་ལ་སློབ་སྦྱོང་མང་པོ་རག་གི་ཡོད་རེད། འདི་ལ་འདི་ནས་ང་རང་སྨན་སྦྱང་བཞིན་པ་ཡིན་རོ། བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དེ་སྦྱང་བཞིན་པ་ཡིན། ཡང་སྤྱིར་བཏང་ང་ཚོ་སྨན་རྩིས་ང་རང་ཡང་སྨན་རྩིས་ཁང་ལ་ཡིན་རོ། འདི་ང་ཚོ་དཔལ་སྤུངས་ཤེས་རབ་གླིང་དགོན་པ་ལ་གསར་པ་བརྒྱབ་བཞག་ཡོད་སྨན་རྩིས་ཁང་འདི་ཡིན། འདི་ནས་འདི་ལ་ང་རང་སློབ་སྦྱོང་བྱེད་བསྡད་ཀྱི་ཡོད། ད་ལྟ་ང་རང་ཤེས་རབ་གླིང་དགོན་པ་འདི་ལ་སློབ་སྦྱོང་བྱེད་བཞིན་པ་ཡིན། འདི་ནས་ང་རང་2017་ལ་འདི་ལ་ཡོང་པ་ཡིན། དེ་ནས་ད་ལྟ་2020་ཆགས་བསྡད་ཡོད་རེད། དེ་ནས་ང་རང་གྲྭ་པ་བཟོས་ནས་གང་ལྟར་ལོ་བདུན་བརྒྱད་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་རང་ལ་ཟུར་དུ་ང་རང་སློབ་སྦྱོང་ག་རེ་ག་རེ་བྱས་ཡོད་ཅིག་བཤད་ན། སྤྱིར་བཏང་དེང་སང་ཨིན་ཊར་ནེཊ་གི་ཛ་མ་ན་ལབ་ཀྱི་རེད་བ། རྒྱ་གར་གྱི་ཅིག་ལབ་ཡ་ཅིག་འདུག་ཨིན་ཊར་ནེཊ་གི་ཛ་མ་ན། འདི་ད་སྤྱིར་བཏང་ང་ཚོ་ཌི་ཇི་ཊལ་གྱི་སྐོར་ལ་ཅིག་བཤད་ན་ང་རང་སློབ་སྦྱོང་ག་རེ་ག་རེ་བྱས་ཡོད། སྤྱིར་བཏང་ཀམ་པུ་ཊར་སྐོར་ལ་ཏོག་ཙམ་ཤེས་ཀྱི་ཡོད་རེད་བ། དེ་ནས་འདི་ཆ་ཚང་བེད་སྤྱོད་བཏང་སྟངས་ཤེས་ཀྱི་ཡོད་རེད། དེ་ནས་ང་རང་ཟུར་དུ་ད་ལྟ་ཡང་ད་དུང་ཡང་ང་རང་ད་སྦྱང་ཡ་ཡི་འདོད་པ་ཅིག་འདུག་བ། དེ་གང་ཡང་མེད་དགོས་འདྲ་པོ་ཅིག་ཡོད་རེད། སྤྱིར་བཏང་ང་རང་ཅིག་སྦྱང་དགོས་ཅིག་སྦྱང་དགོས་ད་གང་ལྟར་ག་རེ་ན་ཅིག་སྦྱང་ཡ་གི་འདོད་པ་འདྲ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སྦྱང་ཡ་ལ་གང་ལྟར་སྤྲོ་བ་དཔེ་ཅིག་ཡོད་སྐྱོ་འདྲ་པོ་ཅིག་རེད། དེ་ནས་ང་རང་ཅིག་ད་ལྟ་ཡང་དེ་སྦྱང་བསྡད་ཀྱི་ཡོད་རེད། ག་དུས་ན། ང་རང་ད་ཚོད་ག་ལབ་དགོས་རེད། ད་གུང་སེང་ལབ་དགོས་ར། ད་ང་ཚོ་བདུན་ཕྲག་རེ་ལ་ཐེངས་མ་གཅིག་གུང་སེང་རག་གི་ཡོད། དེ་སྐབས་སུ་ཡང་ང་ཚོ་སྤྱིར་བཏང་ད་མི་ཚང་མས་སྐྱིད་པོ་ད་ཡང་ཅིག་ལས་ཀྱི་རེད་ཡ། སྤྱིར་བཏང་ང་རང་རྩེད་མོ་འདྲ་པོ་རྩེ་ཡ་དཔེ་ཉུང་ཉུང་རེད། ཡིན་ཡང་སོ་སོའི་ལུས་རྩལ་འདྲ་པོ་ཏོག་ཙམ་བྱེད་ཀྱི་ཡོད་རེད། དེ་ནས་ང་རང་སྦྱང་ཡ་དེ་མུ་མཐུད་ནས་ང་རང་ཏོག་ཙམ་སྦྱང་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་ཀམ་པུ་ཊར་གྱི་སྐོར་ལ་ཡིན་ན་དཔེར་ན་འདི་ལ་ཀོར་སི་མང་པོ་ཡོད་རེད། CMD ཀོར་སི་དང་། དེ་ནས་ཀམ་པུ་ཊར་སོཕ་ཊི་ཝེར་ཧར་ཌི་ཝེར་ཀོར་སི་དེ་ཚོ་ལ་སོགས་པ་མང་པོ་ཡོད་རེད། དེ་ཚོ་ཡང་སྦྱང་བཞིན་པ་ཡིན། མུ་མཐུད་ནས་སྦྱང་